ལས་ཡུན་དེ་སྐུ་ངོ་ང་གཉིས་གཉིས་སྔོན་མ་ང་ཚོགས་གཞོན་རེད། སྔོན་མ་སྐུ་ངོ་ཚོགས་གཞོན་ཚོགས་གཙོ་རེད། དེ་ཡིན་དུས་ད་མི་རྟག་པ་ཡིན་པ་དེ་ཚང་མ་རྟག་པ་བརྟན་པ་མེད་པ་དེ་ང་ཚོ་ཧ་གོ་དགོས་ཀྱི་རེད་བསམ་གྱི་འདུག་སུ་དང་སུ་ཨ་ནི་གོ་གནས་ག་བ་ལ་སླེབས་པ་ཡིན་པ་ཡིན་ནའི་གི་དེ་ལ་ཡ་ཨ་ནི་གཏན་དུ་མེད་པ་ཅིག་དང་ཨ་ནི་ཅིག་བསྡད་པའི་རིང་དེ་ལ་ཡ་ཨ་ནི་སོ་སོའི་གི་ལྷག་བསམ་རྣམ་དག་གི་ཐོག་ནས་ཁྲིམས་སྒྲིག་དགོངས་དོན་གྱི་ཚང་མ་མཉམ་དུ་ཁྲིད་ཐུབ་པའི་ཐོག་ནས་ང་ཚོ་ལས་དོན་བྱེད་དགོས་ཡ་དེ་གལ་ཆེ་ཤོས་ཡིན་པ་དེ་དང་པོ་ངས་ཚོར་སྣང་དེ་སླེབས་ཀྱི་འདུག་ཨ་ནི་དེ་ནས་ད་ཅིག་མང་པོ་ཅིག་གིས་བུད་མེད་དང་པོ་ཡིན་པའི་ཐོག་ནས་ཅིག་རྒྱལ་རབས་བཟོས་པ་རེད་དང་རྒྱལ་རབས་བཟོས་ཡོད་མ་རེད། ད་དེ་འདྲའི་བཀའ་མོལ་མང་པོ་ཞིག་གནང་གི་རེད། ཡང་དེ་དེ་ལ་ཡ་ད་བོད་ཀྱི་བུད་མེད་ཅིག་བོད་ནང་ལ་ཡ་ཨ་ནི་འཛིན་སྐྱོང་དང་ཆབ་སྲིད་ག་བ་ལ་ཡ་ཨ་ནི་ང་ཚོའི་ཆ་ཤས་མ་ལེན་པའི་ཐོག་ནས་བཙན་བྱོལ་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོའི་བོད་ཀྱི་མི་འབོར་50%ལ་ཡ་ཨ་ནི་ག་སོ་རེད། ད་ས་མིག་ཅིག་འདུག་གསོལ་སྩལ་གནང་ཡོད་རེད། དེའི་བཀའ་དྲིན་དེ་དྲན་པའི་ཐོག་ནས་ཨ་ནི་བུད་མེད་ཚོས་ཀྱི་ད་སོ་སོའི་གི་ནུས་པ་དང་ལྷག་བསམ་དང་ཨ་ནི་ཅིག་ཆོད་སེམས་དེ་ཡོད་པ་ཡིན་ན་ཨ་ནི་ཅིག་ག་བ་ལ་ཡིན་ནའི་གི་ཁྲིམས་ཞིབ་པ་ལས་ཆེ་བའི་ཐོག་ལ་ཡིན་ནའི་རེད། ཚོགས་གཙོའི་ཞབས་བཀྱག་ལ་ཡིན་པ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཕེབས་ཡས་ཡོད་པ་ཅིག་ཏན་ཏན་དེ་རིང་དེ་ནས་ཨ་ནི་ཅིག་ཚང་མ་ལོག་ལ་བརྡ་ལན་དེ་ཕྱིན་ཡོད་རེད་བསམ་གྱི་འདུག་ལྷག་པར་དུ་བོད་ཀྱི་བུད་མེད་ཚོས་ཀྱི་ག་སོ་རེད། ད་ལེགས་སྐྱེས་ཞུ་བ་ལེགས་སྐྱེས་དེ་ང་ཚོ་སྔས་མ་འཛིན་སྐྱོང་དང་ཆབ་སྲིད་ནང་ལ་ཡ་འགན་འཁུར་མ་བཞེས་པའི་སྐབས་ལ་ཡིན་པ་ཡིན་ནའི་གི་ཨ་ནི་སོ་སོའི་ཁྱིམ་ཚང་དེ་ཨ་ནི་ཅིག་ཡག་པོ་བཟོ་ཡས་དང་སོ་སོའི་གི་བུ་ཕྲུག་ལ་ཡ་རང་མི་རིགས་ཀྱི་ཨ་ནི་ཁྱད་ཆོས་དང་ཨ་ནི་ཅིག་མི་བཟང་པོ་ཞིག་དང་མི་དྲང་བདེན་ཅིག་བཟོ་ཡས་ལ་ཡ་བུད་མེད་ཚོས་ཀྱི་ལེགས་སྐྱེས་ཕུལ་ཡོད་རེད། ད་ད་ལྟའི་ཆ་ལ་ཡ་འཛིན་སྐྱོང་དང་ཨ་ནི་ཆབ་སྲིད་གཉིས་ཆ་ནང་ལ་ཡ་ལེགས་སྐྱེས་ཕུལ་ཡས་ཀྱི་གོ་སྐབས་ཡོད་བསྡད་པ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཉག་གཅིག་གི་ཨ་ནི་སྐུ་དྲིན་ལ་བརྟེན་ནས་བྱུང་བ་ཅིག་གི་ཨ་ནི་བཀའ་དྲིན་བསམ་ཤེས་དེ་འདུག་ཞེས་བྱུང་ཞེས་ཞུ། ད་སང་ཉིན་དེ་ང་ཚོ་གཙོ་བོ་དེ་ད་ང་ཚོ་གྲོས་ཚོགས་ག་དུས་ཚུགས་པ་ཡིན་པ་ཡིན་ནའི་གི་བོད་ནང་གི་ཛ་དྲག་གནས་སྟངས་དེ་ད་ང་ཚོ་རྒྱུན་དུ་རྦད་དེ་ཉིན་རེ་ཉིན་རེ་ལ་ཡ་བྱེད་མ་ཐུབ་པའི་གི་གནས་བབ་ཞིག་འདུག་བོད་ནང་གི་ཛ་དྲག་གནས་སྟངས་ཀྱི་སྐོར་ལ་ཡ་ཨ་ནི་ང་ཚོ་ད་ལྟ་སླེབས་ཀྱི་ཡོད་རེད། བོད་ནང་གི་ཛ་དྲག་གནད་དོན་ཐོག་ལ་ཡ་བགྲོ་གླེང་བྱེད། གཉིས་པ་དེ་ལ་ཡ་ད་འཛིན་སྐྱོང་བཀའ་ཤག་ལ་ཡ་ཨ་ནི་བཀའ་བློན་བདུན་ཅིག་བསྐོས་དགོས་ཀྱི་ཡོད་རེད། འདི་གལ་ཆེན་པོའི་ཐོག་ནས་སང་ཉིན་བསྐོས་ཐུབ་པའི་ཐོག་ནས་འཛིན་སྐྱོང་བཀའ་ཤག་དེ་ད་ཅིག་སྲིད་སྐྱོང་གི་འོག་ལ་ཡ་ཨ་ནི་བཀའ་བློན་ཚང་ཚང་རུག་རུག་ཨ་ནི་བསྐོས་ཐུབ་ཡས་ཀྱི་ཐོག་ལ་ཡ་ཨ་ནི་སང་ཉིན་ལས་རིམ་དེ་འགྲོ་གི་རེད་ཞུ་ཡ་ཡིན། བཀའ་བློན་གྱི། རྩ་བའི་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ལ་དམངས་གཙོ་གསོལ་རས་གནང་ནས་ད་ལོ་ངོ་66ལྷག་ཙམ་འགྲོ་གི་ཡོད་རེད། དེ་འདི་ད་དམངས་གཙོ་དེ་ནུབ་ཕྱོགས་ཀྱི་ཐོག་ནས་ལུང་པ་མང་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ད་ང་ཚོ་ཤར་ཕྱོགས་ལུང་པ་ནང་ལོགས་དེ་ནང་ནས་ལྷོ་ཨེ་ཤ་ཡའི་ནང་ལོགས་ལ་དམངས་གཙོའི་གི་ཐོག་ལ་ཅིག་གོམ་པ་མདུན་སྤོས་བྱེད་ཡ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ནས་སྙིང་དུ་བརྣག་པའི་གི་འདས་པའི་དོན་གཅིག་དེ་ད་བོད་མི་ལ་དམངས་གཙོ་གསོལ་རས་གནང་ནས་དབང་རྩིས་སྤྲོད་གནང་ཡ་དེ་གལ་ཆེན་པོ་ཡིན་ཟེར་ནས་དེ་བཀའ་དགོངས་ཕེབས་རེད། དེ་གཞིར་བཟུང་གི་ཐོག་ནས་ད་ང་ཚོ་སྤྱི་འཐུས་ལྷན་ཚོགས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། སྤྱི་འཐུས་ལྷན་ཚོགས་དེ་ང་ཚོ་ད་ལྟའི་བཅའ་ཁྲིམས་སྒྲོམ་གཞི་ལ་བལྟས་པ་ཡིན་ན་མཛད་གཙོ་རྣམ་པ་ཚང་མ་གི་འབྱུང་ཁུངས་འདྲ་བ་ཅིག་ཆགས་བསྡད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་འཐུས་ཤོར་ཕྱིན་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་རང་བཞིན་གྱི་འཐུས་ཤོར་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ད་མ་འོངས་པ་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་རྩ་བའི་ཚོགས་གཙོ་སྦྲེལ་པོ་ད་འགན་འཁུར་མཉམ་འབྲེལ་རེད། ཡིན་ན་ཡང་ད་ང་ཚོ་ཕར་ཚུར་ནང་ཁུལ་ལ་གོ་བསྡུར་བྱེད་དགོས་ཡ་དང་དེ་ནང་བཞིན་འཛིན་སྐྱོང་ལ་གོ་བསྡུར་བྱེད་དགོས་ཡ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་སྤྱི་ཡོངས་རེད། ཨ་ནི་ད་ག་ནང་བཞིན་རྒྱུན་ལས་རེད། ཚང་མ་ལ་གོ་བསྡུར་བྱས་ནས་དེ་ལས་ཀ་ད་ལས་རིམ་འདྲ་བོ་མང་པོ་སྒྲིག་དགོས་ཡ་དེ་ཆགས་ཀྱི་ཡོད་རེད། རྩ་བའི་ད་ང་ཚོ་རྒྱུན་ལྡན་ནང་བཞིན་གྱི་ལས་ཀ་འགྲོ་སྟངས་ཅིག་ཡོད། ད་ལོ་གཅིག་ལ་གྲོས་ཚོགས་ཚར་གཉིས་ཚོགས་ཡ་དང་ཨ་ནི་དེའི་རྗེས་སུ་ད་ང་ཚོ་གྲོས་ཚོགས་ཀྱི་ལས་དོན་དེ་ཚོ་མཇུག་སྐྱོང་གནང་ཡ། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་པའི་ཀྱི་ཆ་ནས་ད་ང་ཚོ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་འབྲེལ་བ་བཞག་ཐུབ་ཡ། ནི་གྲོས་ཚོགས་འཐུས་མི་མཉམ་དུ་འབྲེལ་བ་བཞག་ཐུབ་ཡ། ནི་ད་ག་ནང་བཞིན་གྱི་ཆེད་ལས་པ་དམིགས་བསལ་དེ་འདྲ་ང་ཚོ་མཉམ་དུ་འབྲེལ་བ་བཞག་ཐུབ་ཡ་གི་ད་ཕྱི་ནང་གསང་གསུམ་གྱི་ལས་དོན་མང་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཚོ་དེ་ང་ཚོ་ད་སྐབས་18ཀྱི་ནང་ལོགས་ལ་ང་ཚོ་ཚགས་ཚུད་པོ་ཡག་པོ་ཅིག་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད། ནི་ད་ག་ནང་བཞིན་གྱི་ད་ང་ཚོ་གལ་ཆེ་གཅིག་དེ། ད་ང་ཚོ་བོད་མི་གི་ཆབ་སྲིད་ཀྱི་འཐབ་རྩོད་དེ་ད་ང་ཚོ་ཆབ་སྲིད་ཀྱི་རང་གི་རྣམ་པ་གཅིག་མ་རེད། ད་ང་ཚོ་ཀྱང་བཙན་བྱོལ་ལ་གྱར་ནས་ལོ་ངོ་66ད་67འགྲོ་གི་ཡོད་རེད། དུས་ཚོད་དེའི་རིང་ལ་བོད་མི་གི་རིག་གཞུང་སྐད་ཡིག་རེད། ད་ག་ནང་བཞིན་གྱི་ཆོས་ཚང་མ་ཐོག་ལ་ང་ཚོ་མི་ཉམས་གོང་འཕེལ་ཉམས་པ་སོགས་ཀྱི་ཞེ་པོ་ཅིག་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་དམིགས་བསལ་གྱི་ད་ང་ཚོ་རིན་ཐང་འདྲ་བོ་ཆེན་པོ་སླེབས་ཐུབ་ཡོད་རེད། དེ་ང་ཚོ་ཅིག་མུ་མཐུད་ནས་ཉར་ཚགས་གནང་ཡ་དང་དར་རྒྱས་གོང་འཕེལ་ཡོང་ཡ། ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡིན་དང་ཡིན། དེའི་ཐོག་ནས་ང་ཚོ་ཀྱི་གོམ་པ་མདུན་སྤོས་བྱེད་ཐུབ་དགོས་ཡ། ང་ཚོ་ཀྱི་གོམ་པ་མདུན་སྤོས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་ད་གནས་ཚུལ་གཅིག་དེ་བོད་ནང་གི་གནས་སྟངས་ཆགས་བསྡད་རེད། བོད་ནང་གི་བོད་མི་དེ་ཚོ་གི་གནས་སྟངས་འདྲ་ཡིན་པ་ཡིན་ན་ད་ང་ཚོ་ཉིན་རེ་ནས་ཉིན་རེ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་རེད། ད་ཉེ་ཆར་རྒྱ་ནག་གི་གྲོས་ཚོགས་ཀྱི་ཐོག་ནས་ད་ ད་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་འཕྲིན་ཡིག་ཟེར་ནས་གྲངས་ཉུང་མི་རིགས་ཀྱི་ངོ་བོ་དེ་རྦད་དེ་རྩ་མེད་བཏང་ཡག་གི་དེ་ཆགས་ཀྱི་ཡོད་རེད། དེ་ནི་ང་ཚོ་བོད་དེ་དེ་ནང་རང་བཞིན་གྱི་ཚུད་འགྲོ་གི་ཡོད་རེད། དེ་ཚོ་ཐོག་ལ་ང་ཚོ་དམིགས་བསལ་གྱི་རྒྱལ་སྤྱིའི་ནང་ལོགས་ལ་ཅིག་ནུས་པ་བཏོན་ནས་དེའི་ཐོག་ལ་ཅིག་གནོན་ཤུགས་སྤྲད་ཐུབ་ཡ་ཐབས་ཤེས་ག་རེ་འདུག་དེ་ཚོ་དེ་ང་ཚོ་ད་བོད་ནང་གི་བོད་མི་གི་ངོ་བོ་དང་ད་དེ་ཚོ་དེའི་ཐོག་ལ་ཅིག་སེམས་ཁུར་གནང་ནས་རྒྱལ་སྤྱིའི་ནང་ལོགས་ལ་ཞུ་སྐུལ་བྱེད་དགོས་ཡ་དང་། བོད་ནང་གི་བོད་མི་གི་དེ་ཚོ་ལ་ཅིག་སེམས་ཤུགས་འཕར་ཡ་དམིགས་བསལ་ག་རེ་གནང་ཡ་འདུག་ང་ཚོ་དེའི་ཐོག་ནས་ད་ཏོག་ཙམ་འགན་ཁུར་འདྲ་བོ་ཤུགས་ཆེ་ཙམ་བཞེས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་དེ་ཡིན་ད་ང་ཚོ་སྒྲིག་འཛུགས་དེ་ད་བཙན་བྱོལ་གྱི་གནས་བབ་ཀྱི་ཐོག་ནས་ཞེ་པོ་ཅིག་ཡག་པོ་ཆགས་བསྡད་རེད། ད་མུ་མཐུད་ནས་ཅིག་ཚགས་ཚུད་པོ་ཡག་པོ་ཅིག་འགྲོ་ཐུབ་པ་ཡིན་ན་ནི་རང་བཞིན་གྱིས་ད་ང་ཚོ་བཙན་བྱོལ་གྱི་བོད་མི་ཙམ་མ་རེད། ད་བོད་ནང་གི་བོད་མི་རེད། རྒྱལ་སྤྱིའི་ནང་གི་ང་ཚོ་རྒྱབ་སྐྱོར་བྱེད་མཁན་རེད། ཚང་མ་ད་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ལ་ཅིག་ཚུར་བློ་ཡིད་འགུག་ཐུབ་ཡ་ཅིག་ཡོད་རེད་པ། ཅིག་ཡིད་དབང་འཕྲོག་ཐུབ་ཡ་གི་ང་ཚོ་ནུས་པ་ཏན་ཏན་བཏོན་ཡ་ཡོད་རེད་བསམ་གྱི་འདུག་དེ་ག་ནང་བཞིན་གྲོས་ཚོགས་རེད། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་རེད། ཨ་ནི་སྲིད་ཞུ་ལས་བྱེད་རྣམ་པ་རེད། རྒྱ་ཆེའི་མང་ཚོགས་རེད། ཚང་མ་གི་དེའི་ཐོག་ལ་ང་ཚོ་སེམས་ཁུར་བླང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས་སོ། ཨ་ནི་དེ་འདྲ་ཡིན།